མཁྱེན་ལྡན་ཡོངས་ལ་དེ་ནས་ད་ལན་བསམ་འཆར་ཞིག་ཞུ་ཡ་ཡོད། དེ་ནས་དེ་ད་ཐམས་ཅད་ཀྱིས་མཁྱེན་པ་ནང་བཞིན། ད་ང་ཚོ་ད་ལན་འདི་ཆམ་རིམས་སྡུག་པོ་ཞེ་པོ་ཅིག་གིས་དེ་ནས་འཛམ་བུ་གླིང་ད་ཁྱོན་ནས་བསམ་བློ་ནང་འཁོར་མ་མྱོང་ཡ་གི་དེ་འདྲའི་སྡུག་བསྔལ་ད་མྱངས་དང་མྱངས་བཞིན་པའི་སྐབས་རེད། དེ་ནས་ད་དེའི་ནང་ནས་ང་ཚོ་ད་ག་རེ་ཟེར་དགོས་རེད། དུས་རྒྱུན་གོམས་གཤིས་མེད་ཅོག་མང་པོ་ཅིག་ལ་དཀའ་ངལ་ཅིག་ག་རེ་འཕྲད་དགོས་རེད་ཟེར་ན། ད་ལན་དེ་ནས་ཁང་པ་ནང་ལ་ཡར་འཛུལ་བྱས་ནས་མི་དང་འབྲེལ་བ་མེད་པ་བྱས་བྱས་ནས་ད་ཉི་མ་མང་པོ་བསྡད་དགོས་རེད། ད་དེ་འདྲ་ཅིག་བྱས་དང་བྱེད་བཞིན་པའི་སྐབས་རེད། དེ་ཡིན་དུས་གང་ལ་དེ་ནས་ཡང་དེའི་རྐྱེན་པས་ང་རང་ཚོས་ཡང་ཅིག་ཁ་ཤས་སེམས་པ་སུན། ཉོབ། སེམས་པ་སྐྱོ། དེ་ནས་དེའི་སྟེང་དེ་ལས་ཅིག་ད་སེམས་ཁྲལ་དང་དེ་འདྲའི་གི་དབང་གིས་དེ་ནས་སེམས་ཀྱི་ན་ཟུག་དེ་འདྲ་ཅིག་ཆགས་བྱས་ནས། དེ་ནས་དེའི་རྐྱེན་པས་ཡང་གཟུགས་པོ་ཡང་ཤུགས་མེད་པ་ཆགས། དེ་འདྲ་དེ་འདྲ་བྱས་བྱས་ནས་དེ་ནས་ཡང་དཀའ་ངལ་གཞན་དག་ཅིག་ཡོང་སྲིད་ཀྱི་རེད་དྲན་ནས་ངས་བསམ་འཆར་ཅིག་ཞུ་ཡ་ཡོད། ད་དེ་ང་རང་ཚོ་ད་བོད་རིགས་ཕལ་ཆེ་བ་ནི་ག་རེ་ཟེར་དགོས་རེད། ད་ཆོས་ལ་དད་པ་ཡོད་ཟེར་གྱི་ཡོད་རེད། དེ་ཡིན་ཙང་དེ་ནས་ཅིག་ཆོས་དད་ཡོད་མཁན་འདྲ་ཡིན་ན་ནི། དེ་ནས་ད་ད་ལན་གྱི་དུས་ཚོད་དེ་དཔེ་དང་དུ་བླངས་བྱས་ནས། དེ་ནས་ཅིག་མ་ཎི་བགྲང་ཡ་རེད། བཛྲ་གུ་རུ་བགྲང་ཡ་རེད། དེ་ནས་ཅིག་ཕྱག་འཚལ་ཡ་རེད། དེ་ཚོ་དེ་ནས་ད་དུས་རྒྱུན་ཡེངས། དེ་ནས་ལས་ཀ་མང་། ད་དེ་ཚོ་བྱེད་མ་ཐུབ་པ། ད་ད་ལན་འདི་རྐྱེན་ངན་གྲོགས་འཆར་ནང་བཞིན་ཅིག་ཆགས་ཡོད་རེད། དེ་ཡིན་དུས་གང་ན་ད་དེ་གནང་ཐུབ་པ་ཡིན་ན་ཡག་པོ་རེད། ད་དེ་ཞུ་མ་དགོས་པ་བྱས། དེ་ནས་ཡང་ཆོས་དང་ཞེ་དྲག་དེ་འདྲའི་འབྲེལ་བ་མེད། དེ་འདྲའི་བྱེད་དེ་འདྲའི་མི་རིགས་རེ་ཅིག་ཡིན། དེ་འདྲའི་རིགས་ཡིན་ན། དེ་ནས་འདི་འདྲ་བྱས་ནས་ཁང་པའི་ནང་ལ་ཡ་ཡུན་རིང་པོ་ད་རང་རང་སོ་སོ་སྒེར་རྐྱང་པ་བྱས་ནས་བསྡད། དེ་འདྲ་བྱེད་པའི་སྐབས་སུ། ད་གནད་འགག་ཆེ་ཤོས་གཅིག་དེ། དེ་ནས་དུས་ཚོད་རེའུ་མིག་བཟོས་བྱས་ནས། དེ་ནས་སྔ་དྲོ་གི་ཁ་ལག་དང་ཉིན་གུང་ཁ་ལག་དང་དེ་ཚོའི་དུས་ཚོད་ཏག་ཏག་ཟ་ཡ་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། ནང་གི་ད་ལས་ཀ་ག་རེ་ཡོད་ན་ད་ནང་ལས་ཀ་མེད་པ་ཡོང་སྲིད་ཀྱི་མ་རེད་པ། དེ་ཚོ་ཐམས་ཅད་ཅིག་དུས་ཚོད་ཏག་ཏག་ཁོ་རང་ཕལ་ཆེར་ལས་ཁུངས་ནང་འགྲོ་བ་ནང་བཞིན་བྱས་ནས་དུས་ཚོད་རེའུ་མིག་དབྱེ་ནས་དེ་འདྲས་བྱེད་ཐུབ་པ་ཡིན་ན་དེ་གི་ཕན་གི་རེད། མང་པོ་ཅིག་ལབ་ཀྱི་འདུག་དེ་ཕལ་ཆེར་ཡིན་ཡང་ཡིན་ས་རེད། འདི་བྱས། དེ་ནས་དེའི་སྟེང་འདི་ལ་ཡང་ག་རེ་ཟེར་དགོས་རེད། གཟུགས་པོ་བདག་པོ་རྒྱག་ཡ་དེ། ད་དེ་ལ་ཡང་ཁ་ལག་དང་དེ་ཚོ་གནད་འགག་ཆེན་པོ་རེད་དེ། ཅིག་ལུས་རྩལ་རྩེ་ཡ་འདྲ་དང་དེ་འདྲ་བྱེད་ཡ་དེ་གལ་ཆེན་པོ་ཅིག་བྱས། དེ་ནས་སེམས་པ་ག་རེ་ཟེར་དགོས་རེད། ལྷོད་ཡག་གི་ཆེད་དུ་དེབ་ཀློག་ཡག་འདྲ་དང་། དེ་ནས་མིའུ་ཟིག་ཉན་ཡག་འདྲ་དང་གློག་བརྙན་འདྲ་པོ་དེ་ཚོ། དེ་ཚོ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་དུས་ཚོད་ཏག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 ་ཕར་བགོ་བཤའ་བརྒྱབ་ནས་བཟོ་ཡག་ཡོད་པ་ཡིན་ན། དེ་ནས་ཕན་གྱི་ཡོད་ས་རེད། དེ་ནས་དེའི་སྟེང་དེ་ལ་ད་ཅིག་གནས་ཚུལ་འདྲ་ཅིག་དེང་སང་མང་པོ་ཅིག་ཐོན་བསྡད་ཡོད་རེད་པ། ད་འདིའི་སྐོར་དེ་ལ་ནད་གཞི་དང་དེ་ཚོའི་སྐོར་དེ་ད་དེ་ཚོ་མང་ཆེ་བ་དེ་ཡང་དེ་ཡང་ཅིག་དུས་ཚོད་ཐུང་ཐུང་ཅིག་ལ་ཉི་མ་རྟག་པར་ལྟ་རྒྱུ་མ་གཏོགས། ཡང་ཁོ་ཉིན་གང་དེ་ལྟ་བསྡད་ན་དེ་གི་ཡང་ཅིག་གནོད་གི་ཡོད་ས་རེད། དེ་འདུག་གང་ན་དེ་ཚོ་ག་ཚོད་ཡིན་ན་རང་གིས་རང་ལ་ཅིག་ཁྲིམས་འདྲ་པོ་ཅིག་སྒྲིག་འདྲ་པོ་ཅིག་བཙུགས་བྱས་ནས་དེ་ཚོ་མ་གནང་ན་དེ་ནས་ཕན་ཐོགས་ཡོད་ཀྱི་རེད། དེ་ནས་དེའི་སྟེང་དེ་ལ་ག་རེ་ཟེར་དགོས་རེད། ཕན་ཚུན་ཕར་ཚུར་ཅིག་ད་དངོས་སུ་བྱེད་མ་ཐུབ་ན་ཡང་བརྒྱུད་ནས་མི་གཞན་དག་ལ་ཡང་རོགས་པ་བྱེད། སེམས་གསོ་བྱེད་ཡ་འདྲ་དང་དེ་ཚོ་བྱེད་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འོ་ད་དེ་ཞུ་ཡ་ཡོད།